ལྷག་དཀར་བཟང་འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་9པའི་ཚེས་པ་10ནས་16བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9པའི་ཚེས་པ་11དང་སྤྱི་ཟླ་11པའི་ཚེས་4རེས་གཟའ་པ་སངས་ཉིན་ཁ་རྒྱུན་དུ་པ་སངས་བྱ་བ་ཀུན་ལ་བཟང་ཞེས་པ་དང་། དེ་ཉིན་གཟའ་དང་སྐར་མའི་འབྱུང་འཕྲོད་ཡང་སང་ཉིན་འཕྲད་པའི་ཚེས་ཆ་ཤིན་ཏུ་རྒྱས། རྩིས་གཞུང་ཉིན་བྱེད་སྣང་བ་ལས། སང་ཉིན་ནང་འཕྲལ་དངོས་གྲུབ་འབྱོར། དངོས་གྲུབ་འབྱོར་བས་ཅི་བསམ་འགྲུབ་ཅེས་པ་ལྟར། དེ་ཉིན་གལ་ཆེའི་དོན་གཉེར་གནང་ན་ལམ་ལྷོང་ལྡན་ཞིང་། ཁྱད་པར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་གཏོང་བ། གཉེན་སྒྲིག་གམ་བག་མ་གཏོང་ལེན་བྱས་པ། རབ་ཏུ་བྱུང་བ། ཚོང་ཁང་གསར་པའམ་ཚོང་ལས་གསར་འཛུགས་བྱས་པ། སྨན་སྦྱོར་བྱས་པ། འགྲུལ་སྐྱོད་བྱས་པ། ས་བོན་བཏབ་པ། ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་གནང་བ། རྒྱན་འདོགས་པ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་ཡོས་དང་སྟག་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་ཡོད། ཉིན་མོ་འདི་ནང་དམིགས་བསལ་འཛེམ་དགོས་པའི་ལས་རིགས་གཉིས་ཡོད། དང་པོ་ནི། ཚེས་11མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་བ་དང་། གཉིས་པ། ཕྱི་དྲོ་ཆུ་ཚོད་3པ་བར་ཚོང་དང་འབྲེལ་བའི་ལས་རིགས་སོགས་འགོ་བརྩམ་མི་རུང་། དམིགས་བསལ་འཛེམ་དགོས་པའི་ཕྱོགས་ནི། བི་ཏྲི་རྒྱུ་བའི་ཕྱོགས་ནུབ་ནས་ཤར་ལ་གཟིགས་ནས་གལ་ཆེའི་ལས་དོན་རིགས་གཉེར་མི་རུང་། དཔེར་ན་ཆང་སའི་རྟེན་འབྲེལ་སྐབས་ཕོ་མོའི་བཞུགས་གདན་ཕྱོགས་ནུབ་ནས་ཤར་ལ་བསྟན་པ་སོགས་གནང་མི་རུང་། བོད་ཟླ་9པའི་ཚེས་པ་14དང་ཕྱི་ཟླ་11པའི་ཚེས་7རེས་གཟའ་ཟླ་བའི་སྔ་དྲོ་ཆུ་ཚོད་11དང་སྐར་མ་47བར་ཚེས་ཆ་བཟང་། དེ་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་དར་ལྕོག་འཛུགས་པ་དང་དར་ཆེན་འཛུགས་པ། དཀྱིལ་འཁོར་འབྲི་བ། མདོས་ཟོར་འཕེན་པ། ཆར་འབབ་རྫིང་གཡུར་སོགས་ཆུ་ཡི་ལས་བྱ་བ། ལྷ་ཁང་དང་མཆོད་རྟེན་རྨང་འདིང་བ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བྱ་བ། ཆང་ས་དང་བག་མ་གཏོང་ལེན་བྱས་པ། ཚོང་དང་འབྲེལ་བའི་ལས་རིགས། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། ཁྱད་པར་རྗེ་རིགས་དང་བཙུན་མའི་ལས་བསྒྲུབ་ན་བཟང་བ་ཡོད། རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། སྨན་པ་རྣམ་པས་མཁྱེན་གསལ་ཆེད་དུ། ད་རིང་ནས་ཆུ་ཁམས་མཁལ་རྩ་ཞག་72རྒྱུ། འོན་ཀྱང་དེའི་ཉིན་དམག་གི་གནམ་སྒོ་འཁེལ་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱས་པའི་ལས་རིགས་རྣམས་འཛེམ་པ་གནང་དགོས། བོད་ཟླ་9པའི་ཚེས་པ་15དང་སྤྱི་ཟླ་11པའི་ཚེས་8རེས་གཟའ་མིག་དམར་གྱི་སྔ་དྲོ་ཆུ་ཚོད་11དང་སྐར་མ་48ནས་ཚེས་ཆ་བཟང་། ཉི་མ་འདིའི་འབྱུང་འཕྲོད་མེ་རླུང་འཕྲད་པས་དར་ཚེས་དང་རིམ་གྲོ་ལྷ་གསོལ་ཆོས་སྤྱོད་ཀྱི་ལས་ལ་ཤིན་ཏུ་བཟང་བ་ཡོད། གཞན་ཡང་དམག་དཔོན་བསྐོ་བཞག་གནང་བ་དང་བུ་ལོན་སྙེག་པ། ཁྲིམས་ལ་ཞུ་གཏུག་བྱས་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། ཚོང་དང་འབྲེལ་བའི་ལས་རིགས་བཅས་འགོ་འཛུགས་གནང་ན་བཟང་བ་འདུག་ཁྱད་པར་ལོ་རྟགས་ཕག་དང་བྱི་བ། རྟ། སྦྲུལ་རྣམས་ལ་ལམ་འགྲོ་ཆེ་བ་ཡོད། འོན་ཀྱང་རེས་གཟའ་མིག་དམར་དང་འགྲུབ་སྦྱོར་མཉམ་དུ་འཁེལ་བས་མཛོ་ཕྱུགས་ཕྱིར་གཏོང་འཛེམ་པ་དང་། མཁར་གྱི་གནམ་སྒོ་ཚེས་ཁོངས་ནང་འཛུལ་འདུག་པས་མཁར་ལས་དཔེར་ན་ཁྱིམ་སྤོ་བ་དང་ཁང་པ་གསར་རྒྱག་ཁྱིམ་གསར་འཛིན་པ་བཅས་མཁར་དང་འབྲེལ་བའི་ལས་རིགས་བཅས་འགོ་འཛུགས་བྱ་རྒྱུ་མེད། བོད་ཟླ་9པའི་ཚེས་པ་16དང་ཕྱི་ཟླ་11པའི་ཚེས་9རེས་གཟའ་ལྷག་པ་འབྱུང་འཕྲོད་ཞན་ཡང་དགེ་བའི་བླ་གཟའ་དང་གསོ་སྦྱོང་ཡང་འཁེལ་འདུག་པས། དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ལས་ལ་འབད་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་14ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།